ས་ཡིན་ར། འདི་ཚང་མ་ཁོང་ཚོས་ཀྱི་བཟོས་ལ་30% off ཡོད་རེད། ད་ལྟ་ཁོང་ཚོ་གི་ཏིཇ་གི་ཕེ་སི་ཊི་ཝལ་ལ། हैप्पी तीज के अवसर में आप सब कस्टमर को मैंने मेकिंग चार्ज में 30% अप। Golden chance भी है, मेकिंग चार्ज में 30% डिस्काउंट। ये चांस मत घुमाइए, जल्दी से जल्दी आप गोल्ड बनाने के लिए। བཀྲ་ཤིས་བདེ་ལེགས། Once more. ཨ་ནི་གུང་སེང་ཡིན་ར། ད་ལྟ་ང་ཏིས་བྲེལ་བ་ཕྱིན་འགྲོ་འདོད་ཡོད། ཨ་ནི་ང་ཚོས་ཀྱི་སྔོན་མ་ང་ཚོ་ནེ་པཱལ་གྱི་གསེར་ཁང་བཟོ་མཁན་བཟོ་ས་བྱེད་བ། འོ་འདི་ད་ལྟ་ཁོ་རང་ད་ཁ་སང་དང་པོ་དེ་ནས་སི་ཊར་ཊིང་ནས་ངེད་ཀྱི་བརྙན་ཐུང་གཟིགས་མཁན་ཡིན་ན་སྒང་དེ་ལ་མཐོང་ཡོད་རེད། ཨ་ནི་ཁོ་རང་གི་གསེར་ཁང་དེ་ས་ཆ་གཞན་པ་ལ་སྤོས། ས་ཆ་གཞན་པ་སྤོས་བྱེད་དུས་ད་ཁོ་རང་གི་ཧ་ལམ་ཚང་མ་རེ་ཌི་ཆགས་ཡིན་ས་རེད། ཨ་ནི་རེ་ཌི་ཆགས་པ་ནང་བཞིན་གྱི་ཨ་ནི་ད་ལྟ་ཁོ་རང་དེ་ཡོང་རྒྱུ་དེ་བས་ཀྱི་ཕྱི་ཟླ་9་པའི་ད་ཚེས་2་ལ་ཨ་ནི་ཁོ་རང་གི་དེ་ཡིན་ས། ཚོང་ཁང་དེ་ཨོ་པ་ནིང་བྱེད་ཀྱི་འདུག་སྒོ་ཕྱེ་གནང་གི་འདུག་ལབ་ར། ཨ་ནི་དེའི་ཆེད་དུ་ལ་ཨ་ནི་ང་ལ་བརྙན་ཐུང་བཟོ་ག་ཡོང་རོགས་གྱིས་ལབ་ས་ར། ང་དེ་ནས་མར་འགྲོ་བསྡད་ཡོད། ཨ་ནི་ཚང་མ་ལ་བརྙན་ཐུང་དེ་ནས་མར་ག་ལེ་ག་ལེ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ད་ལྟ་ད་ག་ཚང་མ་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ། དེ་ནས་མུ་མཐུད་ནས་ཡིན་ད་ཚང་མ། ཐུགས་རྗེ་གནང་། ཚང་མ་ལ་ཅི་ཟ་ང་ར་ཟེར། ཇིམ་འགྲོ་གི་འགྲོ་འགྲོ་དེ་ད་ཕ་རེ་ཤི་བྱེད་དེ། ཉི་མ་ཏིས་འདུག་ར་ཡིན་ནའི། དེང་སང་མི་མིག་ནད་འགྲོ་དེ་སླེབས་འདུག་ཡིན་ནའི་ཨ་རི་ལ་ད་སླེབས་མི་འདུག་ར། སོ་སོ་གི་སེབ་ཊི་ར། ཡང་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གནང་། ང་དེ་ནས་འགྲོ་བསྡད་ཡོད། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་ང་དེ་ནས་མར་དེ་ནས་ཀྱི་ཚོང་ཁང་གསེར་ཁང་དེ་ལ་ང་འགྲོ་གི་ལབ་སོང་ཨ། བཟོས་ལ་ད་ལྟ་ཁོང་ཚོས་ཀྱི་ནེ་པཱལ་གྱི་འདི་འདུག་ཨ་ག་རེ་ཟ། ཏིཇ་ན། ཏིཇ་གི་ཕེ་སི་ཊི་ཝལ་ཅིག་འདུག་འོ་དེ་ལ་ཁོང་ཚོས་ཀྱི་བཟོས་ལ་དེ་ཚང་མ་ར་ཨ་ནི་30%་ལ་30% off རེད་ཤག་ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས་དེ་ལ་ར། ཨ་ནི་དེ་བཟོས་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཀྱི་འདུག་ཨ་འདི་ང་དཔེ་ཡག་པོ་བཟོས་ཤག་ར། ད་འདི་ང་ད་དུག་ལོག་གྱོན་ཚང་མ་བྱས་ཚར་ཡིན་ར། འདི་ཚང་མ་ཁོང་ཚོས་ཀྱི་བཟོས་ལ་30% off ཡོད་རེད། ད་ལྟ་ཁོང་ཚོ་གི་ཏིཇ་གི་ཕེ་སི་ཊི་ཝལ་ལ། ཨ་ནི་ད་ལྟ་ཁོ་རང་སྦྱིན་བདག་འདི་ཁོ་རང་གི་ཨ་ནི་སྐད་ཆ་འདི་བཤད་ཀྱི་རེད། ཨ་ནི་དི་ནེཤ་བྷའི་ནམ་སྟེ། ཨ་ནི་ཁོ་རང་འདི་རེད། སྦྱིན་བདག་རེད། ཨ་ནི་དི་ནེཤ་བྷའི་फिर आप थोड़ा कुछ बोलिए इसके बारे में। ओके, मैं क्या बोलना चाहता हूँ, सब मेरे कस्टमर, मेरे फैमिली, मेरे रिलेशन, मेरे फ्रेंड, सबको मैं क्या बोलना चाहता हूँ, हैप्पी तीज के अवसर में आप सब कस्टमर को मैंने मेकिंग चार्ज में 30% अप। आप किसी को भी गोल्ड बनाने के लिए है तो अभी एक गोल्डन चांस भी है, मेकिंग चार्ज में 30% डिस्काउंट। ये चांस मत घुमाइए, जल्दी से जल्दी आप गोल्ड बनाने के लिए नेपाल ज्वेलरी 76 स्ट्रीट में है अभी। Roosevelt Avenue. Roosevelt Avenue. The address is 7520 Roosevelt Avenue. Cell phone 9295446071. Okay. Thank you. Thank you. ཡ་ཨ་ནི་ངེད་ཀྱི་ཨེ་ཌི་རེ་སི་དེ་དེ་ཟུར་དེ་བཞག་གོ་ར། ཨ་ནི་ཁ་བྱང་དེ་རང་བཞག་གོ་ངེད་ཀྱི་ར་དེ་དེ་ཟུར་དེ་ལ་བཞག་གོ་ར། ཨ་ནི་ཚང་མ་ལོ་ལ་ཨ་ནི་དི་ནེཤ་གི་དི་ནེཤ་བྷའི་གི་ཨ་ནི་ཚང་མ་ལ་ཨ་ནི་སཔོར་ཊི་བྱེད་ག་ཕེབས་རོགས་གྱིས། ཨ་ནི་ཧེ་པི་ཏིཇ་ར་ཚང་མ་ལ་ཧེ་ན། Thank you. Okay. ཨ་ནི་ད་ག་འདྲ་ཡིན་མེད་ཡིན་པེན་གི་ཇེ་ག་ཨོ་ཀེ། ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། ཨ་ནི་དེ་ད་ལྟ་ཁོང་ཚོ་གི་ཚོང་ཁང་འདི་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ཨ་ནི་མུ་མཐུད་ནས་ཨ་ནི་ནེ་པཱལ་ནེ་པ་ལི་ཊི་བེ་ཊན་ད་ཚང་མ་ར་ཨ་ནི་དེ་ལ་ར་གསེར་ཁང་དེ་ལ་ཨ་ནི་བཟོ་ག་ཕེབས་རོགས་གྱིས། ཨ་ནི་དེ་གི་30% off དེ་ཚང་མ་ལོ་ལ་ཨ་ནི་ཅན་སི་དེ་ལེན་རོགས་གྱིས། ཨ་ནི་ཚང་མ་ལོ་ལ་ཡ་ཨ་ནི་མུ་མཐུད་ནས་མཇལ་ཡོང་ཚེ། ཨ་ནི་འདི་དང་མཉམ་དུ་ར་ཨ་ནི་ང་འདི་གཅིག་ལ་བརྗེད་ཤག་ཨ་ནི་ད་ལྟ་འདི་ཡོང་རྒྱུ་དེ་བས་ཀྱི་ཕྱི་ཟླ་9་པའི་ཚེས་2་ལ་ར་ཨ་ནི་ཁོང་ཚོ་གི་ད་ལྟ་དེ་ལ་དེ་ཚོང་ཁང་དེ་ར་ཨོ་པ་ནིང་རེད་ཤག་ར། ཨ་ནི་ མི་གང་མང་མང་ཅིག་ཨ་ནི་ཕེབས་རོགས་གྱིས་ཨ་ནི་ལབ་ཀྱི་འདུག་དེ་ལ་ར། ཨ་ནི་དེ་ཨོ་པ་ནིང་རེད་ཤག་ཨ་ནི་དེ་ཨོ་པ་ནིང་གི་ངེད་ཀྱི་ཌེ་ཊི་དང་དེ་ཚོ་ཚང་མ་ངས་དེ་ཟུར་དུ་བཞག་གོ། ཨ་ནི་འོ་དེ་ལབ་ཡ་ཡིན། ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་ཨ་ནི་གཅིག་གིས་གཅིག་ལ་རྒྱབ་སྐྱོར་གནང་ཡ་དང་ཨ་ནི་འདི་ཚང་མ་ཨ་ནི་མུ་མཐུད་ནས་བྱེད་རོགས་གྱིས། ཨ་ནི་ཚང་མ་ལོ་ལ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚེ་རིང་། ཨ་ནི་ཇ་ཞིག་སྤྲད་སོང་དེ་ཇ་ཞིམ་པོ་ཅིག་ད་ཤུར་ཚ་ཚ་ལ་ཇ་ཞིག་བཏུང་ནས་འགྲོ་དགོས་ར།